ནིའུ་ཡོག་ནིའུ་ཇར་སི་ས་གནས་ལ་བཞུགས་མཁན་མི་མང་རྣམ་པ་ཚོ་ལ་ཡང་ཐོག་མར་ལྷོ་བྱང་ཨ་རིའི་སྤྱི་འཐུས་འོས་མི་གུ་རུ་སྐལ་བཟང་ཕུན་ཚོགས་ངོས་ནས་མཛའ་ཞིང་བརྩེ་བའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་སྤྱི་བཏང་ད་རིང་བཀའ་མོལ་གང་ཉུང་ཉུང་ཞུ་བའི་འབད་བརྩོན་ཞུ་གི་ཡིན། ད་སྤྱི་བཏང་ག་སོ་རེད། སྤྱི་འཐུས་ཀྱི་སོ་སོ་རང་ཉིད་སྤྱི་འཐུས་ལངས་དགོས་ཡས་དང་འཆར་གཞི་དེ་གས་དེ་མང་དག་ཅིག་ཞུས་ཟིན་པ་རེད། ད་རིང་ཡིན་ན་གཙོ་བོ་དེ་བཅར་ཡས་དེ་གལ་ཆེན་པོ་དེ་ག་སོ་རེད་ད། ད་རིང་གི་སྤྱི་འཐུས་བདམས་པའི་སྐབས་ལ་ཡང་ང་ཚོ་སྔོན་མ་ནང་བཞིན་གྱི་རེ་བ་རྐྱང་རྐྱང་ལ་བཅོལ་བ་དང་། ད་ག་ནང་བཞིན་གྱི་དོགས་པ་མེད་བསྡད་པ། གང་ལྟར་སོ་སོས་ཡིད་ཆེས་བརྟན་པོ་ཞེ་པོ་ཅིག་དགོས་པའི་གི་ཨ་ནི་སྤྱི་འཐུས་ཅིག་གདམ་དགོས་ཀྱི་ཡོད་པ་ཡིན་ཙང་། ས་གནས་ལ་ཡང་བསྐྱར་བཅར་བྱས་ཨ་ནི་རྣམ་པ་ཚོ་ལ་ཡང་དྲི་བ་དྲིས་ལན་དོགས་འདྲི་ཡོད་ན་གསལ་བཤད་ཞུ་ཡས་གཙོ་ཆེ་ཤོས་འདི་ཞུ། གང་ཟེར་ན། གང་ལྟར་ད་སོ་སོས་བདམས་པའི་སྤྱི་འཐུས་འདི་ལ་ཡང་དོགས་པ་སྤུ་ཙམ་མེད་པ་ཅིག་དགོས་རེད། ཡིད་ཆེས་100%ཡོད་བསྡད་པ་ཅིག་འོས་མི་ཁོ་རང་གིས་བཤད་པ་ནང་བཞིན་མ་འོངས་པ་ལ་ཡང་འདི་འདྲས་ཅིག་བྱེད་ས་རེད་བསམ་བསམ་འདྲ་པོ་ཅིག་འདི་འདྲས་ཀྱི་རྒྱུ་མཚན་གཙོ་བོ་ཅིག་འདིར་བཅར་བ་ཡིན། ད་ས་གནས་མང་པོ་ནང་ལོགས་ལ་ཡང་སྤྱི་བཏང་ད་ང་རང་ཚོའི་མ་འོངས་པའི་སྤྱི་འཐུས་ཕེབས་མཁན་ཚོ་ལ་ཡང་ད་གལ་ཆེན་པོ་ཞེ་པོ་ཅིག་དེ་ག་རེ་ཆགས་ཡོད་རེད་ལབ་ཡིན་ན། ད་ལྟ་སྐབས་སུ་བབས་པའི་གི་བཙན་བྱོལ་གྱི་གནས་སྟངས་རེད། བོད་ནང་ལ་རྒྱ་མིའི་སྲིད་བྱུས་ཀྱི་གནས་སྟངས་རེད། ལྷག་པར་དུ་རྒྱལ་བ་རིན་པོ་ཆེ་གི་ཆབ་སྲིད་ཀྱི་སྐུ་དབང་དེ་ང་རང་ཚོ་མི་མང་ལ་ཡང་ཐད་ཀར་རྩིས་སྤྲོད་གནང་ཚར་བའི་རྗེས་ལ་ཡང་ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་ཨ་ནི་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་གཞི་བཟུང་ཅིག་ང་ཚོས་ལག་ལེན་འཁེལ་མ་ཐུབ་པ། དེ་འདྲའི་རྒྱུ་མཚན་གྱི་ཐོག་ནས་ཨ་ནི་སྤྱི་ཚོགས་ཞེ་པོ་ཅིག་འཁྲུག་བསྡད་པ། དེ་འདྲའི་རྒྱུ་མཚན་གྱི་ཐོག་ནས་ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཟེར་མཁན་རྩ་ཆེན་པོ་ཞེ་པོ་ཅིག་འདི་མ་འོངས་པ་ལ་ག་འདྲས་རེ་ཆགས་ཡོང་བསམ་པའི་གི་དངངས་སྐྲག་ཡོད་པའི་སྐབས་ལ་ཡང་ཨ་ནི་ང་ལྟ་བུ་ཅིག་ཡིན་ན། ཨ་ནི་སོ་སོས་དང་དུ་བླངས་བྱས་དེ་འདྲའི་གི་ཛ་དྲག་གི་དུས་ཚོད་ཅིག་ལ་རྒྱལ་བ་རིན་པོ་ཆེ་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་བཀའ་དྲིན་གྱིས་ཤེས་ཡོན་གྱི་གནས་ཚད་རག་ཡོད་རེད། ཆབ་སྲིད་ཀྱི་ཉམས་མྱོང་རག་ཡོད་རེད། མང་ཚོགས་ནང་ལོགས་ལ་རེ་བ་བྱེད་མཁན་ཡོད་རེད། སོ་སོ་ཡིན་ནའི་དེ་འདྲའི་དཀའ་ངལ་རྒྱག་གི་ཡིན་བསམ་བསམ་གྱི་ཨ་ནི་འདོད་པ་དང་ཨ་ནི་ཀུན་སློང་དེ་ཡོད་དུས་ཙམ་པ་ད་རིང་ངས་ཅིག་དང་དུ་མ་བླངས་ན་ཨ་ནི་ལས་རྒྱུ་འབྲས་འགྲོ་གི་མ་རེད། རྒྱལ་བ་རིན་པོ་ཆེ་བཀའ་དང་འགལ་གྱི་རེད་བསམ་བྱས་ངས་དང་དུ་བླངས། མང་ཚོགས་ངོས་ནས་རྒྱབ་སྐྱོར་ཞུས་ནས་ཨ་ནི་ད་རིང་གི་གནས་སྟངས་འདི་སོ་སོས་བལྟས་པ་ཡིན་ན་སེམས་ལ་དགའ་ཚོར་ཆེན་པོ་ཞེ་པོ་ཡོད་བསྡད་པ། མང་ཚོགས་ཀྱི་རྒྱབ་སྐྱོར་གྱི་གནས་བབ་ལ་བལྟས་ཡོང་དུས་ཙམ་པ་ཏན་ཏན་ད་རིང་མང་ཚོགས་ཀྱི་འདོད་པ་གཞིར་བཟུང་གིས་སོ་སོ་རང་ལ་ཡིད་ཆེས་ཡོད་པ་གཞིར་བཟུང་གིས་ཞབས་ཕྱི་ཞུ་བའི་གོ་སྐབས་ཅིག་རག་གི་རེད་བསམ་བསམ་གྱི་ཡིད་ཆེས་བརྟན་པོ་ཞེ་པོ་ཅིག་ཡོང་གི་འདུག་ཞུ་ཡས་གཅིག་རེད། རྒྱུན་དུ་ནས་ང་ཚོ་བོད་པ་ད་ལྷག་པར་དུ་ཆབ་སྲིད་ལ་དོ་སྣང་ཡོད་མཁན་ཅིག་གིས་ལས་ཀ་ག་རེ་བྱེད་དགོས་རེད་ལབ་ཡ་དེ་སྤྱིར་བཏང་ད་ལས་སླ་པོ་ཞེ་པོ་ཡོད་རེད། རྒྱ་མིས་ག་རེ་བྱེད་ཀྱི་ཡོད་མེད་དེ། རྒྱ་མིས་ཆབ་སྲིད་ག་འདྲས་ཤིག་འཁྱེར་གྱི་ཡོད་རེད། རྒྱ་མིས་མ་འོངས་པ་ག་འདྲས་ལྟ་གི་ཡོད་རེད། གནས་ཚུལ་གཅིག་དེ་བྱས། ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་གནས་བབ་ག་འདྲས་འདུག་འགན་འཁྱེར་མཁན་ཚོ་ག་འདྲས་བྱེད་ཀྱི་འདུག་གྲོས་ཚོགས་ནང་ལ་གནས་སྟངས་ག་འདྲས་བྱུང་འདི་གཉིས་གཉིས་ལ་བལྟས་པ་ཡིན་ན། ལྷག་བསམ་རྣམ་དག་ཡོད་མཁན་ཅིག་ལ་ལས་ཀ་བྱེད་བདེ་པོ་ཞེ་པོ་ཡོད་རེད། ཆབ་སྲིད་གནད་དོན་ཧ་གོ་མཁན་ཅིག་གིས། ད་ང་ཚོའི་སྤྱི་ཚོགས་ལ་ཧ་ད་དཀའ་ངལ་ཡོད་པ་དེ་ག་རེ་རེད་ལབ་ཡིན་ན། མང་པོ་ཅིག་ལྷག་བསམ་རྣམ་དག་ཡོད་རེད། སེམས་ཁུར་ཡོད་རེད་དེ། ཅིག་ལེགས་ཉེས་བླང་དོར་དབྱེ་བ་དཔྱད་མ་ཐུབ་ནས། རེད་བ། ཁ་ནས་ནི་རྒྱལ་བ་རིན་པོ་ཆེ་བཀའ་དྲིན་ཆེན་པོ་ཞེ་པོ་ཅིག་ལབ་དུས་ཙམ་པ་དངོས་གནས་རྒྱལ་བ་རིན་པོ་ཆེ་ལ་ཡང་བརྩི་སྲུང་བཀའ་སྒྲུབ་ཞུ་མཁན་མེད་འགྲོ་བསམ་བསམ་རབ་ཅིག་ལྐོག་ནས་འཆར་གཞི་ཡུན་རིང་པོ་བཏིང་བྱས་ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཡང་ཟུར་ཟ་དང་སྡང་ཟུག་བྱེད་ཀྱི་ཡོད་པ་དེ་གས་དེ་ཧ་མ་གོ་བའི་རྒྱུ་མཚན་གྱི་ཐོག་ནས་ཨ་ནི་ང་ཚོ་ང་རང་ཚོ་དཔེར་ན་གྲོས་ཚོགས་ནང་གི་གནས་ཚུལ་ཡིན་པ་ཡིན་ན་ཕྱིའི་གནས་ཚུལ་ཡིན་ན་རེད། དེ་གས་བྱུང་བསྡད་པ་གནས་ཚུལ་གཅིག་དེ་འདྲས་རེད་བསམ་གྱི་ཡོད། སྤྱི་འཐུས་ཅིག་ཡར་ལངས་པའི་སྐབས་ལ་ཡ། ཁྲིམས་དང་སྒྲིག་གཞི་བཟོ་མཁན་ཅིག་རེད་ལ། ཨ་ནི་ཆབ་སྲིད་ཀྱི་འགོ་ཁྲིད་ཅིག་ཆགས་ཀྱི་ཡོད་རེད། ད་རྒྱལ་བ་རིན་པོ་ཆེ་གི་གནད་དོན་འདི་ག་ཚོད་གལ་ཆེན་པོ་ཡིན་མེད་དེ་ངས་གླེང་སློང་མང་པོ་ནང་ཞུས་ཡོད། ང་ཚོ་འདས་པའི་ལོ་རྒྱུས་ནང་ལོགས་ཡིན་ནའི། བོད་ཆག་འཇིག་འདི་རྒྱལ་བ་རིན་པོ་ཆེ་གནད་དོན་ལ་བྱུང་ཡོད་རེད། ད་ལྟའི་གནས་བབ་ཡིན་ནའི་ད་ག་རེད། མ་འོངས་པ་ལ་ཡ་ལོ་ང་ཚོ་གཞིས་བྱེས་མཉམ་འཛོམས་མ་བྱུང་བའི་ལོ་100བསྡད་དགོས་ཀྱི་ཡོད་ན་རེད། 50བསྡད་དགོས་ཀྱི་ཡོད་ན་རེད། གང་ལྟར་རྒྱལ་བ་རིན་པོ་ཆེ་རང་གི་རེད་བ། ཐུགས་ཀྱི་བཀའ་དྲིན་ལ་གནས་དགོས་ཀྱི་ཡོད་རེད། དེ་འདྲས་ཡིན་པའི་རྒྱུ་མཚན་གྱི་ཐོག་ནས་ཨ་ནི། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་15འི་གནད་དོན་ཡིན་པ་ཡིན་ན་རེད། དགའ་ལྡན་ཕོ་བྲང་གི་གནད་དོན་ཡིན་པ་ཡིན་ན་རེད། དེ་གའི་ཐོག་ལ་ང་ཚོས་མ་འོངས་པ་བོད་པ་ཚོས་ཞེ་པོ་ཅིག་གི་གཟབ་གཟབ་གནང་དགོས་ཡས། ལྷག་པར་དུ་སྤྱི་འཐུས་ཡར་ཡོང་མཁན་ཚོས་དེ་ཚོའི་གནད་དོན་དེ་ག་གེ་གལ་ཆེན་པོ་ཡིན་མིན་དེ། དེ་གས་དེ་སྲུང་སྐྱོབ་བྱེད་ཡས་དང་། དེ་གས་ཀྱི་གནད་དོན་ལ་ཡང་མི་ཨ་ནི་འགོག་རྐྱེན་ཡོང་དུས་ཙམ་པ་འགོག་རྐྱེན་དེ་ཐུག་ས་ག་གེ་ཡོད་མེད་དེ་གས་དེ་ཞིབ་ཚགས་ཧ་གོ་ན། ཨ་ནི་གླེང་སློང་བྱུང་བ་ཙམ་གྱིས་འདི་ལ་ཡང་གདོང་ལེན་བྱེད་ཐུབ་པའི་གནད་དོན་སླེབས་ཀྱི་རེད་བ། ང་ཚོའི་བོད་ཀྱི་ལོ་རྒྱུས་ལ་བལྟས་པ་ཡིན་ན། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་གཅིག་མ་བཞུགས་པ་དང་སྐུ་ཕྲེང་རྗེས་མ་དེ་མ་ཕེབས་པའི་བར་དེ་ང་ཚོ་བོད་ཀྱི་ལོ་རྒྱུས་ལ་ཞེ་པོ་དཀའ་ངལ་འཕྲད་ཡོད་རེད། ད་ལྟ་ཡིན་པ་ཡིན་ནའི་རེད། རྒྱ་མིས་ད་ལྟ་བར་དུ་བོད་ནང་ལ་ཡིན་པ་ཡིན་ནའི་རེད། བོད་ཕྱི་ལ་ཡིན་ནའི་ཁོ་ཚོས་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་པ་ཡིན་ན་ཡང་། རྒྱལ་བ་རིན་པོ་ཆེའི་བཀའ་དྲིན་གྱི་ཐོག་ནས་ང་རང་ཚོ་བོད་པ་འདི་མཉམ་རུབ་བསྡད་ཐུབ་ཡས་འདི་ད་རྒྱལ་བ་རིན་པོ་ཆེ་མ་བཞུགས་པའི་སྐབས་ལ་ཡ་སྐུ་ཕྲེང་15་མ་སླེབས་པའི་བར་དེ་ལ་ཁོ་ཚོ་ཏག་ཏག་བཟོ་བསམ་གྱི་ཡོད་རེད། ད་འདི་ཁོ་ཚོས་ད་ཡོངས་གྲགས་རེད་བ་ཆེ་ཞིག་ད་ག་ནང་བཞིན་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་རེད་བ། གྲོས་ཚོགས་ནང་ལ་གཟིགས་ཀྱི་ཡིན་ན་རེད། གྲོས་ཚོགས་ཕྱི་ལ་བསྡད་ཀྱི་ཡིན་ན་རེད། དེ་དང་མཚུངས་པའི་གི་ལས་དོན་བྱེད་མཁན་ཡོད་པ་དེ་ང་ཚོས་ག་རེ་ཟེར་རེད། ཡོད་ཀྱི་རེད་མེད་འགྲོ་ཟེར་ཡོད་རེད། དེ་གས་དེ་གསལ་པོ་གསལ་རྐྱང་རེད་ད། དེ་གས་གསལ་པོ་གསལ་རྐྱང་ཡིན་པ་ཧ་གོ་གི་ཡོད་ན། དེ་གས་ལ་རྒྱུན་དུ་ནས་སྤྱང་གྲུང་བྱས་ནས་རྒྱུན་དུ་ནས་དོགས་ཟོན་བྱས་ནས། ང་ཚོ་མ་སོང་ན་ཅིག་ཟུར་བལྟས་ལེབ་མཐོང་གི་དེ་འདྲས་ཀྱི་སྤྱང་གྲུང་བྱས་བསྡད་པ་ཡིན་ན། ཨ་ནི་ང་ཚོ་བཀག་ཐུབ་པའི་གནས་ཚུལ་ཡིན་པ་ཡིན་ཙང་སོ་སོ་རང་ཉིད་ལ་ཡ་ཞེ་པོ་ཅིག་གི་ཆབ་སྲིད་ཀྱི་ག་རེ་ཟེར་ཉམས་མྱོང་དང་འཇོན་ཐང་དང་ཤེས་ཡོན་དེ་འདྲས་དེ་ཡོད་མ་རེད་དེ། ཡིན་ན་ཡང་རྡ་རམ་ས་ལ་ལ་ཡ་དུས་ཚོད་དགའ་རོགས་ཅིག་བསྡད་པའི་གི་བརྒྱུད་རིམ་འདི་ནང་ལོགས་ལ་ཡ་སོ་སོའི་བག་ཆགས་ར་བོ་དེ། ངས་ཡ་གའི་ནང་ལོགས་ལ་ཡ་ལེགས་ཉེས་འདི་ཞེ་པོ་ཅིག་སོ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 འི་གི་ཚོད་དཔག་ཐིག་འདུག་ངས་འདྲ་བོ་ཅིག་འདི་འདྲས་ཐིག་པའི་རྒྱུ་མཚན་གྱི་ཐོག་ནས་འདི་འདི་འདྲས་ཅིག་ཡོང་གི་རེད་བསམ་བསམ་ཅིག་ཡོད་དུས་ཙམ་པ་མ་འོངས་པ་ལ་ཡ་འདི་ཚོའི་ཐོག་ལ་ཡ་ཨ་ནི་ཅིག་ལས་འགན་ཚུལ་བཞིན་དུ་ནུས་པ་ལྡན་པ་བྱེད་ཐུབ་ཀྱི་རེད་བསམ་བསམ་རུ་དྲན་གྱི་ཡོད། ད་ཁྲིམས་བཟོ་བ་ཅིག་ཡིན་པའི་ཐོག་ནས་དཔེར་ན་ང་རང་ཚོ་བཙན་བྱོལ་ལ་བལྟས་པའི་འདས་པའི་ལོ་50འི་ནང་ལོགས་ལ་ཡ། ང་ཚོའི་ཉེན་ཁ་ཆེ་ཤོས་དེ་ག་རེ་མཐོང་གི་རེད་ཟེར་ན། དཔེར་ན་བཙན་བྱོལ་བོད་མིའི་སྒྲིག་འཛུགས་རྒྱལ་བ་རིན་པོ་ཆེའི་དགོངས་གཞི་སྒྲུབ་དགོས་ཡས། ལྷག་པར་དུ་བཙན་བྱོལ་བོད་མིའི་སྒྲིག་འཛུགས་སྲ་བརྟན་ཟེར་དེ། བཙན་བྱོལ་བོད་མིའི་སྒྲིག་འཛུགས་སྲ་བརྟན་དེ་ང་ཚོ་ད་ལྟ་ས་ར་བོ་དེ་ཡ་གི་འདུག་ལྟ་དུས་ཙམ་པ། གཞི་ཆགས་ས་ར་བོ་དེ་མ་འོངས་པ་རྒྱུན་རིང་པོ་གནས་ས་རེད་བསམ་བསམ་ར་བོ་དེ་ང་ཚོའི་དམངས་གཙོའི་སྒྲོམ་གཞི་དེ་རེད། དམངས་གཙོའི་སྒྲོམ་གཞི་དེ་ནང་ལ་ཡ་བལྟས་ཡོང་དུས་ཙམ་པ། ཨ་ནི་ག་རེ་ཟེར་རེད། ཆེས་མཐོའི་ཁྲིམས་ཞིབ་ཁང་ཟེར་མཁན་ཅིག་ཡོད་པ་དང་། འཛིན་སྐྱོང་བཀའ་ཤག་ཟེར་མཁན་ཅིག་ཡོད་བསྡད་པ། ད་ག་ནང་བཞིན་གྱི་ཨ་ནི་ཅིག་སྤྱི་འཐུས་གྲོས་ཚོགས་ཁྲིམས་བཟོ་ལྷན་ཚོགས་ཡོད་བསྡད་པ་དེ། འཛམ་བུ་གླིང་ག་པར་བལྟས་པ་ཡིན་ན་ལྗིད་མཉམ་སྟངས་འཛིན་གྱི་དབྱིངས་ཞེ་པོ་ཡོད་རེད། ཁོ་འགྲོ་ཐུབ་ཀྱི་རེད། ང་ཚོའི་བཙན་བྱོལ་སྤྱི་ཚོགས་ཡིན་ན་ཡུན་རིང་པོ་ཅིག་བར་དུ་དཀའ་ངལ་ག་ཚོད་ཡོད་པ་ཡིན་ན་ཡང་དེ་རེད་བ། གསུམ་དེ་གཅིག་ལྗིད་མཉམ་སྟངས་འཛིན་ཡོད་དུས་ཙམ་པ་གནས་ཐུབ་པ་བྱུང་ཡོད་རེད། ད་ལྟ་ང་ཚོས་བལྟས་ཡོང་དུས་ཙམ་པ། ད་ལྟ་ང་ཚོས་བལྟས་ཡོང་པའི་སྐབས་ལ་དཔེར་ན། ཆེས་མཐོའི་ཁྲིམས་ཞིབ་པ་གསུམ་གནས་དབྱུང་བཏང་པའི་རྗེས་ལ་ཡ། ད་ལྟ་འདུག་བལྟས་ན་ཁྲིམས་ཞིབ་པ་བསྐྱར་གསོ་བྱུང་བ་འདྲ་བོ་ཡོད་རེད་དེ། ད་ལྟ་ཁྲིམས་ཞིབ་པ་གི་དབང་ཚད་གཙོ་བོ་དེ་མེད་པ་བཟོས་ཚར་ཡོད་རེད། བྱས་ཙང་མ་འོངས་པ་སྤྱི་འཐུས་སུ་ཕེབས་ཀྱི་ཡོད་པ་ཡིན་ན་ཡང་། ཆེས་མཐོའི་ཁྲིམས་ཞིབ་ཁང་གི་ལྷག་པར་དུ་ང་ཚོས་འདི་རེད་བ། སུ་མོ་ཊོ། ཁྲིམས་ཀྱི་ངོས་བཞེས་གསུང་བས་དེ། ད་ཆེས་མཐོའི་ཁྲིམས་ཞིབ་པ་འཛམ་བུ་གླིང་ལོ་རྒྱུས་ག་པར་བལྟས་པ་ཡིན་ན་ཡང་ཆེས་མཐོའི་ཁྲིམས་ཞིབ་པ་ལ་ལྷག་ཅིག་ཐུན་མོང་མ་ཡིན་པའི་ནུས་པ་ཡོད་བསྡད་མཁན་དེ་ཨ་ནི་ཅིག་ཁྲིམས་ཀྱི་ངོས་བཞེས་གནང་ཡ་དེ་ཡོད་རེད། དེ་ད་ལྟ་ཡོད་མ་རེད། བྱས་ཙང་མ་འོངས་པའི་སྤྱི་འཐུས་སུ་ཕེབས་ཀྱི་ཡོད་པ་ཡིན་ན་ཡང་ཆེས་མཐོའི་ཁྲིམས་ཞིབ་ཁང་གི་ནུས་པ་དེ་ཡར་ཉམས་གསོ་བྱེད་ཡ་དང་ནུས་པ་དེ་བསྐྱར་གསོ་བྱེད་ཡ་དེ་མེད་དུ་མི་རུང་བ་ཞིག་རེད། བྱས་ཙང་འདི་ལས་སླ་པོ་ཡོད་རེད་ཟེར་ན་ལས་སླ་པོ་ཡོད་མ་རེད། ལས་སླ་པོ་ཡོད་ཀྱང་རུང་ལས་སླ་པོ་མེད་ཀྱང་རུང་འདི་ཡར་བསྐྱར་གསོ་བྱེད་དགོས་ཡ་དང་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་འདི་སྔོན་མ་ནང་བཞིན་གྱི་སྤྱི་འཐུས་གྲོས་ཚོགས་དང་ག་སོ་ར་སོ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 འི་གནས་ཚད་ཀྱི་ཐོག་ནས་དམངས་གཙོ་ཚད་ལྡན་ཡོང་ཡ་ལ་མེད་དུ་མི་རུང་བ་ཡིན་ཙང་འདི་ངེས་པར་དུ་དགོས་ཀྱི་ཡོད་རེད། སོ་སོ་རང་ཉིད་སྤྱི་འཐུས་ཀྱི་ཞབས་ཕྱི་ཞུ་བའི་གོ་སྐབས་རག་པ་ཡིན་ན། ཚོགས་དུས་གོ་སྐབས་དང་པོ་བྱུང་བ་ནས་བཟུང་སྟེ་འདི་བསྐྱར་གསོ་ཞུ་ཡའི་འབད་བརྩོན་ཧུར་ཐག་ཞུ་གི་ཡིན་ཞུ་ཡ་གཅིག་འདི་རེད། ད་ག་ནང་བཞིན་གྱི་སྤྱི་འཐུས་གྲོས་ཚོགས་འདི་གལ་ཆེན་པོ་རེད། ལྷག་པར་དུ་ང་ཚོ་བཙན་བྱོལ་དམངས་གཙོ་འདི་སྤྱི་འཐུས་གྲོས་ཚོགས་དབུས་ལ་ཡོད་པའི་གི་དམངས་གཙོ་ཚད་ལྡན་ཅིག་རེད། ཡིན་ན་ཡང་། འདས་པའི་ལོ་10་15འི་ནང་ལ་རྣམ་པ་ཚོ་ག་རེ་གཟིགས་ཀྱི་རེད་ལབ་ཡིན་ན་གྲོས་ཚོགས་ནང་ལོགས་ནས་ཨ་ནི་འཛིན་སྐྱོང་གི་དབང་ཚད་ཡིན་ན་རེད། འཛིན་སྐྱོང་གི་ནུས་པ་ཡིན་ན་རེད། འཛིན་སྐྱོང་ལ་གུས་བརྩི་ཡིན་ན་རེད། དེ་གས་དེ་ད་དཔེ་ཆུང་རུ་བཏང་ཡས་ཀྱི་འབད་བརྩོན་དཔེ་ཤུགས་ཆེན་པོ་བྱུང་ཡོད་རེད། ཤུགས་ཆེན་པོ་ཞེ་པོ་བྱུང་ཡོད་རེད། དཔེར་ན། ཉེ་ལམ་གྱི་གྲོས་ཚོགས་ནང་ལ་གཟིགས་པ་ཡིན་ན་ཡང་ཧ་ལམ་ཧ་ལམ་ཅིག་རེད་བ། འཛིན་སྐྱོང་བཀའ་ཤག་ ཅིག་གནས་དབྱུང་བཏང་ཡས་ཀྱི་བཀའ་མོལ་དེ་གས་མང་པོ་བྱུང་ཡོད་རེད་བ། དེ་གས་ལ་ང་ཚོས་མཐོང་གི་རེད། ག་རེ་མཐོང་གི་རེད་ཟེར་ལབ་ཡིན་ན། མ་འོངས་པ་ལ་ཡ་ཧ་ལམ་ཧ་ལམ་གྲོས་ཚོགས་འདིའི་ནང་ལོགས་ལ་ཡ་བཞུགས་མཁན་སྤྱི་འཐུས་ཚོ་འདི་འདྲས་ཀྱི་ཅིག་ག་རེ་ཟེར་རེད། གནས་སྟངས་ལ་ཡ་བྱང་ཆུབ་པ་ཅིག་མེད་པ་ཡིན་ན། གཞུག་མ་མ་འོངས་པ་ལ་ཡ་སྤྱི་འཐུས་གྲོས་ཚོགས་དེ་ཤུགས་ཆེན་པོ་ཞེ་པོ་ཆགས་བྱས། གྲོས་ཚོགས་ནང་གི་སྒྲོམ་གཞི་ཁོ་རང་དེ་ཞེ་པོ་ཚད་ལྡན་པ་ཅིག་ཡོད་ན་ད་ང་ཚོ་ཡག་པོ་རེད་དེ། སྤྱི་འཐུས་ཀྱི་ད་ལྟའི་སྒྲོམ་གཞི་དེ་ནི་དངོས་གནས་ད་ག་རེ་ཟེར་རེད། སྒྲོམ་གཞི་འདི་ང་ཚོས་འདུག་བལྟས་པའི་སྐབས་ལ་སྒྲོམ་གཞི་ཚད་དང་མི་ལྡན་པ། དམངས་གཙོའི་ངོ་བོ་དང་མ་མཐུན་པ་ཞེ་པོ་ཡོད་ཡས་འདི་སྔོན་མ་ཡོང་དུས་ནས་རྒྱུ་མཚན་ཁག་ཁག་རེད་བ། ང་ཚོ་ཡོང་ཡས་འདི་ད་ལྟ་དངོས་ཡོད་ཀྱི་གནས་ཚུལ་གྱི་ག་རེ་ཟེར། སྔོན་མ་རྒྱ་བལ་འབྲུག་གསུམ་ལ་གཙོ་བོ་བརྩིས་བྱས་ཨ་ནི་སྤྱི་འཐུས་གྲོས་ཚོགས་གཏན་འབེབས་གནང་པ་འདི་ད་ལྟ་ལོ་ངོ་འདི་ག་ཕྱིན་པའི་རྗེས་ལ་ཡ་ཨ་ནི་རྒྱ་བལ་འབྲུག་གསུམ་ལས་མང་ང་བོད་པ་འདི་གས་འདི་ཕྱི་ལོགས་ཡོད་བསྡད་པ་དང་། ཨ་ནི་འབྱུང་འགྱུར་གྱི་ལོ་15 20འི་ནང་ལོགས་ལ་ཡ་ཨ་ནི་ཧ་ལམ་ཧ་ལམ་བོད་པ་བརྒྱ་ཆ་80 90་རྒྱ་བལ་འབྲུག་གསུམ་གྱི་ཕྱི་ལོགས་ཡོད་བསྡད་པའི་གནས་ཚུལ་ཆགས་དུས། ང་ཚོ་ཕ་གའི་བཙན་བྱོལ་གྱི་དམངས་གཙོའི་གི་བཅའ་ཁྲིམས་འདི་ཤིན་ཏུ་ནས་གལ་ཆེན་པོ། ཤིན་ཏུ་ནས་རྩ་ཆེན་པོ། དམངས་འདི་མི་མཚུངས་པ་དང་མི་འོས་པ་དང་མི་མང་གི་མངོན་འདོད་དང་མི་མཐུན་པ་དང་བཙན་བྱོལ་བོད་མིའི་ཆིག་སྒྲིལ་གྱི་ནུས་པ་ལ་ཐུགས་ཕན་མ་གསོས་པའི་གནས་ཚུལ་ཆགས་དུས་ཙམ་པ། ད་འདི་ང་ཚོས་བསམ་གཞིག་ག་རེ་བྱས་པ་ཡིན་ན་ཡང་དགོས་ངེས་ཀྱི་འགྱུར་བ་མ་བཏང་ན་ཨ་ནི་ཡོང་ཐབས་མེད་པ་ཡིན་དུས་ཙམ་པ། མ་འོངས་པ་སྤྱི་འཐུས་སུ་ཕེབས་ཀྱི་ཡོད་ན་ཡང་ད་འདི་ལ་དགོས་ངེས་ཀྱི་འགྱུར་བ་བཏང་ཡ་ཞེ་པོ་མང་པོ་ཡོད་རེད་ད། ད་ལྟ་བར་དུ་སྤྱི་འཐུས་མང་པོ་ཞེ་པོ་བྱུང་ཡོད་རེད། ཡོད་པ་ནང་བཞིན་གྱི་ཏན་ཏན་འདི་ཚོའི་ཐོག་ལ་གླེང་སློང་མང་པོ་གནང་ཡོད་རེད། བརྒྱ་ཆ་100་གནང་ཡོད་རེད། གླེང་སློང་གནང་པ་ཡིན་པ་མ་ཚད་ད་ལྟ་ངས་འདི་ནས་ཕར་བསམ་ཚུལ་ཞུས་པ་ནང་བཞིན་འདི་འདྲས་ཀྱི་བསམ་ཚུལ་ཡོད་མཁན་སྤྱི་འཐུས་རྐྱང་རྐྱང་བྱུང་ཡོད་རེད། ཡིན་པ་ཡིན་ན་ཡང་དེ་འདྲས་ཀྱི་འགྱུར་བ་ཆེན་པོ་ཅིག་དགོས་ཀྱི་ཡོད་པ་ཡིན་ན། ད་འདི་ལོ་གཅིག་ལ་ཚོགས་འདུ་ཐེངས་མ་གཉིས་ཚོགས་བྱས་ཡོང་ཐབས་མེད་བསྡད་པ་དང་། འདི་འབོད་སྐུལ་ཞུས་པ་ཙམ་གྱིས་ཡོང་ཐབས་མེད་བསྡད་པ་དང་། གནས་ཚུལ་འདི་ཚོ་འགྲུབ་ཐུབ་པ་བྱེད་ཡས་ལ་ཡ་ཨ་ནི་བློས་བཏང་མང་པོ་བྱེད་དགོས་ཡོད་པ། དཀའ་ལས་མང་པོ་རྒྱབ་དགོས་ཀྱི་ཡོད་པ། གྲ་སྒྲིག་མང་པོ་བྱེད་དགོས་ཀྱི་ཡོད་པ། དེ་འདྲས་ཀྱི་དོན་འགྲུབ་པ་བྱེད་ཡས་ལ་སྤྱི་འཐུས་ཙམ་མ་ཡིན་པར། སྤྱི་ཚོགས་རང་ཉིད་ནང་ལོགས་ལ་གཞོན་སྐྱེས་ཤེས་ཡོན་ཡོད་མཁན་དམངས་གཙོ་དོན་གཉེར་བ་མང་པོ་མཉམ་རུབ་དགོས་བསྡད་པ། དེ་འདྲས་ཀྱི་ལས་འགུལ་སྒྲུབ་ཐུབ་པ་བྱེད་ཡས་ལ་མང་ཚོགས་ཀྱིས་ཡང་དུས་ནས་དུས་སུ་རྒྱབ་སྐྱོར་དགོས་ཀྱི་ཡོད་པ་ཡིན་ཙང་། སོ་སོ་རང་ཉིད་ལ་འདས་པའི་ཆབ་སྲིད་ཀྱི་ལས་འགུལ་འདི་འདྲས་སྤེལ་ཡས་ཀྱི་ཉམས་མྱོང་ཡོད་བསྡད་པའི་རྒྱུ་མཚན་གྱི་ཐོག་ནས་མ་འོངས་པ་འདི་འདྲས་བྱེད་ཀྱི་ཡིན། བྱེད་ཐུབ་ཀྱི་རེད། འདི་འདྲས་དཀའ་ངལ་ག་ཚོད་འཕྲད་པ་ཡིན་ན་དཀའ་ངལ་གདོང་ལེན་བྱེད་ཀྱི་ཡིན་བསམ་བསམ་གྱི་རྒྱུ་མཚན་གཅིག་གི་ཐོག་ནས་མང་ཚོགས་ལ་ངས་བཀའ་མོལ་ཞུས་པའི་སྐབས་ལ་ཡ། ད་ང་ཚོའི་བཙན་བྱོལ་སྤྱི་ཚོགས་བཙན་བྱོལ་དམངས་གཙོའི་སྒྲོམ་གཞི་ལ་འགྱུར་བ་བཏང་རན་པ་དང་། ད་ལྟ་མ་བཏང་པ་ཡིན་ན་མ་འོངས་པ་ང་ཚོའི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཁོ་རང་ཡང་སྲ་བརྟན་གནས་ཐུབ་ཀྱི་མེད་པའི་རྒྱུ་མཚན་གྱི་ཐོག་ནས་འདི་སོ་སོས་འབད་བརྩོན་བྱེད་ཀྱི་ཡིན་ལ། དོན་དག་ག་ཚོད་མང་པོ་སྒྲུབ་ཀྱི་ཡོད་མེད་ལ་མ་ལྟོས་པའི་གནད་དོན་འགའ་ཤས་ཐོག་ལ་ཡང་འགྱུར་བ་ངེས་པར་དུ་འགྲོ་དགོས་ཀྱི་ཡོད་པ་དང་འགྲོ་ཐུབ་ཀྱི་རེད་བསམ་པའི་གི་སོ་སོའི་ཡིད་ཆེས་ཞུ་གི་ཡོད་ཞུ་ཡས་ཅིག་རེད། ད་ག་ནང་བཞིན་གྱི་དཔེར་ན། ངས་ད་ལྟ་བཙན་བྱོལ་ནང་ལོགས་ལ་ཡ་ད་ལྟ་སྤྱི་འཐུས་ད་རྒྱ་གར་ནང་ལོགས་ལ་ཡ་སྤྱི་འཐུས་མང་དག་ཅིག་ད་འོས་འདེམས་ཡོང་གི་ཡོད་རེད། དེ་ཚོ་ལ་ཚོད་དཔག་བྱས་པའི་སྐབས་ལ་ཡ་སྤྱི་འཐུས་ཀྱི་སྒྲོམ་གཞི་འདི་སྔོན་མ་ནང་བཞིན་གྱི་ཡོང་གི་རེད་བསམ་གྱི་མི་འདུག་ཏན་ཏན་གྱི་བཟང་ཕྱོགས་ཀྱི་འགྱུར་བ་ཡོང་གི་རེད་བསམ་གྱི་འདུག་འགྱུར་བ་ཡོང་གི་རེད། རྒྱུན་དུ་ནས་ང་ཚོས་ཞུས་བསྡད་དེ་འདས་པའི་ལོ་མང་པོའི་ནང་ལོགས་ལ་ཡ། གྲོས་ཚོགས་ནང་ལོགས་ལ་རྙོག་དྲ་ཞེ་པོ་ཡོང་བསྡད་དེ། ཨ་ནི་ཅིག་སྤྱི་འཐུས་ཚོགས་གཙོ་རང་ཉིད་ཀྱི་སྟངས་འཛིན་གྱིས་མ་བྱུང་བ་དང་། སྤྱི་འཐུས་ནང་ལོགས་ལ་ཡ་ག་ཚོད་རེད། བཟང་སྤྱོད་ཀྱི་རྣམ་པ་ཞེ་པོ་ཅིག་དམའ་རུ་ཕྱིན་པའི་རྒྱུ་མཚན་གྱིས་བྱུང་སོང་ཞུ་ཡས་དེ། སྤྱི་འཐུས་སྐབས་18པའི་སྐབས་ལ་ཡ། ཏན་ཏན་གྱིས་ཨ་ནི་སྤྱི་འཐུས་ཀྱི་ཚོགས་གཙོ་དེ་ཚད་དང་ལྡན་པ་ཡོང་གི་རེད་བསམ་པའི་ཡིད་ཆེས་ཡོད། འདི་འདྲའི་གི་རྒྱུ་མཚན་གྱི་ཐོག་ནས་འདི་ཚོའི་ཐོག་ལ་ཡ་ད་ལྟ་བལྟས་ཡོང་དུས་ཙམ་པ་ཏོག་ཙམ་བློ་ལྷོད་ལྷོད་བྱེད་དགོས་ཡས་དང་བདེ་པོ་ཡོང་ཡས་ད་ཡོང་གི་རེད་བསམ་གྱི་ཡོད། ཡིན་ན་ཡང་སྤྱི་འཐུས་ཀྱི་སྒྲོམ་གཞི་ལ་འགྱུར་བ་བཏང་ཡས་ཟེར་མཁན་འདི་གསུམ་ཆ་གཉིས་ཀྱི་གནད་དོན་གསུང་གི་ཡོད་རེད། གསུམ་ཆ་གཉིས་ཀྱི་གནད་དོན་ཟེར་དེ་མང་པོ་ཅིག་ལ་བཀའ་འདྲི་ཞུས་པ་ཡིན་ན་འདི་ད་ཡོང་སྲིད་ཀྱི་མ་རེད་གསུང་མཁན་མང་པོ་དཔེ་ཡོད་རེད། ཡིན་ན་ཡོང་སྲིད་ཀྱི་ཡོད་ཀྱང་རུང་སྲིད་ཀྱི་མེད་ཀྱང་རུང་། གང་ལྟར། དབུ་མའི་ལམ་གྱི་གནད་དོན་དེ་འགྲུབ་ཀྱི་རེད་པས་འགྲུབ་ཀྱི་མ་རེད་ཟེར་ན་དེ་གཞན་དབང་སྟབས་བསྟུན་རེད། བོད་རྒྱ་འབྲེལ་མོལ་ཡོང་གི་རེད་པས་ཡོང་གི་མ་རེད་ཟེར་ན་དེ་ཡང་གཞན་དབང་སྟབས་བསྟུན་རེད། བོད་གཞིས་བྱེས་མཉམ་འཛོམས་ཡོང་གི་རེད་པས་ལབ་ན་དེ་ཡང་གཞན་དབང་སྟབས་བསྟུན་རེད། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་འགྱུར་བ་ཡོང་གི་རེད་ཡོང་གི་མ་རེད་ཟེར་དེ་གཞན་དབང་སྟབས་བསྟུན་མ་རེད། ང་རང་ཚོ་བཟོས་པ་རེད། ང་རང་ཚོ་རྒྱ་འགྱུར་བ་བཏང་ཡ་རེད་བ། དེ་ང་དཀའ་ལས་ཁག་པོ་ཡོད་ན་རེད། དཀའ་ལས་ཁག་པོ་མེད་པ་ཡིན་ནའི་རེད། དེ་ཡོང་དགོས་ཀྱི་ཡོད་ན་ང་རང་ཚོ་དཀའ་ལས་རྒྱབ་དགོས་ཡ་ཞིག་རེད། དེ་གཞན་དབང་སུ་གང་ལ་བསྟུན་དགོས་ཀྱི་ཡོད་མ་རེད། ཨ་མི་རི་ཀའི་གཞུང་ལ་བསྟུན་དགོས་ཀྱི་ཡོད་མ་རེད། འཛམ་བུ་གླིང་བསྟུན་དགོས་ཀྱི་ཡོད་མ་རེད། བྱས་ཙང་འདི་འདྲས་ཀྱི་གནད་དོན་ཅིག་ཡིན་པའི་ཐོག་ནས་མ་འོངས་པ་སྤྱི་འཐུས་ཡོང་གི་ཡོད་པ་ཡིན་ན། སྤྱི་འཐུས་གྲོས་ཚོགས་ཀྱི་སྒྲོམ་གཞི་ལ་འགྱུར་བ་བཏང་ཡས་འདི། ང་ཚོ་རང་གིས་མ་བྱས་ན་ཡོང་ཐབས་མེད་པ་ཡིན་བསྡད་པ། ང་ཚོ་རང་གིས་བྱེད་དགོས་ཀྱི་ཡོད་པ། བྱས་པ་ཙམ་དུ་མ་ཟད་འབྱུང་འགྱུར་གྱི་ལོ་ལྔའི་ནང་ལོགས་ལ་ཡང་ག་ལ་གང་འཚམ་གྱི་གསལ་ཁ་ཐོན་པ་ཅིག་དགོས་ཀྱི་རེད་ངས་བསམ་གྱི་ཡོད་རེད་ལ། དེ་སྒྲུབ་པ་བྱེད་ཡས་ལ་སོ་སོའི་བློས་བཏང་ག་རེ་བྱེད་དགོས་འདུག་ན་བྱེད་ཀྱི་ཡིན། འབད་བརྩོན་ཞུ་ཡས་གཅིག་འདི་ཡིན། ལྷག་པར་དུ་ང་རའི་ངོས་ནས་ཅིག་བསམ་བློའི་ནང་ལོགས་ལ་ཡ། བཙན་བྱོལ་བོད་མིའི་སྒྲིག་འཛུགས་སྲ་བརྟན་ཞུ་དུས་ཙམ་པ་སྔོན་མ་ཡིན་པ་ཡིན་ན་ང་ཚོ་རྒྱ་བལ་འབྲུག་གསུམ་གྱི་གནད་དོན་ཞུ་གི་ཡོད་རེད། འབྱུང་འགྱུར་གྱི་བཙན་བྱོལ་བོད་མིའི་སྒྲིག་འཛུགས་སྲ་བརྟན་ཟེར་དུས་ཧ་ལམ་ཧ་ལམ་ད་ཕྱི་རྒྱལ་ཡུལ་གྲུ་ཁག་ལ་བོད་མི་ཚོའི་གནས་སྟངས་དེ་གོ་དགོས་ཀྱི་ཡོད་རེད། དེ་ཟེར་དུས་ཙམ་པ་ལྷོ་བྱང་ཨ་རིའི་ནང་ལོགས་ལ་ཡོད་པའི་སྤྱི་མཐུན་ཚོགས་པ་ལ་གོ་དགོས་ཀྱི་ཡོད་རེད། སྤྱི་མཐུན་ཚོགས་པ་ཚགས་ཚུད་ཡོང་ཡས་དང་གཟའ་མཇུག་སློབ་གྲྭ་ཚགས་ཚུད་ཡོང་ཡས་དང་། ལྷོ་བྱང་ཨ་རིའི་ནང་ལ་ཡོད་བསྡད་པའི་གི་གཞོན་སྐྱེས་སྤུ་གུ་དེ་གས་ད་ག་འདྲས་བེད་སྤྱོད་བྱེད་དགོས་རེད། དེ་གས་དེ་བཟང་ཕྱོགས་ཀྱི་རྣམ་པ་ག་འདྲས་བསྐྲུན་དགོས་རེད། ད་ད་ག་རང་རེད་འདི་བསམ་བློ་དེ་གས་དེ། བྱས་ཙང་འདི་གས་ཀྱི་བསམ་བློའི་ནང་ལོགས་ལ་ཡ་ཧན་ད་ལྟ་ངས་འདི་བྱས་འདི་མིན་གྱི་རེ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 ་བྱས་ནས་ཞུ་བསྡད་པ་ཡིན་ན། བསམ་བློ་ཐག་རིང་པོ་ཞེ་པོ་ཞིག་དང་བཀའ་མོལ་མང་པོ་ཞེ་པོ་ཆགས་ཀྱི་རེད། ཡིན་ན་ཡང་། སོ་སོ་རང་ཉིད་གཟའ་མཇུག་སློབ་གྲྭའི་གི་ལོ་བདུན་ཙམ་ཅིག་དགེ་རྒན་བྱས་པའི་ཉམས་མྱོང་དང་། སོ་སོའི་ནང་མིའི་ནང་ལ་ཡང་ཨ་རིའི་ནང་ལོགས་ལ་སྐྱེས་པའི་འཚར་ལོངས་བྱས་པའི་སྤུ་གུ་གཅིག་སློབ་གྲྭ་ཐོན། མཐོ་རིམ་སློབ་གྲྭ་ཐོན། ད་ལྟ་ཡང་ཨ་ནི་བོད་པའི་སྐད་དང་རིག་གཞུང་སྦྱངས་བྱས་གནས་ཚད་ག་ལ་གང་འཚམ་ཡོད་པའི་རྒྱུ་མཚན་གྱི་ཐོག་ནས་ང་ཚོས་ཐུབ་ཡས་ཡིན་བསྡད་པ་དང་། སྒྲུབ་ཡས་ཡིན་བསྡད་པ་དང་། དེ་ལ་མ་འོངས་པ་ཆ་རྐྱེན་བསྐྲུན་ན་བསྐྲུན་དགོས་ཀྱི་ཡོད་པ་དང་། ད་ལྟའི་སྐབས་སུ་བབ་པའི་དཔེར་ན་ང་རང་ཚོ་ཕ་མ་ཚོ་གནང་ཡས་ཀྱི་འགྲོ་སོང་མང་པོ་ཞེ་པོ་ཅིག་བཏང་དགོས་ཡས་ཀྱི་དེ་ཚོའི་ཐོག་ལ་ཡང་བསམ་གཞིག་བྱས་པའི་དོན་དཔེར་ན་ད་གནས་སྐབས་ཅིག་རྒྱ་གར་ནང་ལོགས་ལ་ཡ་སྤུ་གུ་ཚོ་དཔེར་ན་ལོ་གཅིག་བཏང་གནང་གི་ཡོད་ན་རེད། ལོ་གཉིས་བཏང་གནང་གི་ཡོད་ན་རེད། ཟླ་བ་གཉིས་ཀྱི་གུང་སེང་བཏང་གནང་གི་ཡོད་ན་རེད། དེ་འདྲས་ཀྱི་ཕར་ཚུར་འགྲོ་ཡས་ཀྱི་གནམ་གྲུའི་གི་རིན་གོང་དེ་གས་ད་ཕ་མ་ཚོས་གནས་སྐབས་རིང་ག་ལ་ཡ་འགན་མ་བཞེས་ཀ་མེད་འདྲ་བོ་ཅིག་རེད་དེ། ཡིན་ན་ཡང་འབྱུང་འགྱུར་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་རྒྱ་བལ་འབྲུག་གསུམ་ལ་ཡོད་པའི་གི་བཙན་བྱོལ་བོད་མི་སྒྲིག་འཛུགས་ཀྱི་ངོས་ནས་གྲ་སྒྲིག་ཡོད་པ་དེ་གས་དེ་དངོས་གནས་རིན་པ་ཕུལ་མི་དགོས་པའི་ཐོག་ནས་ཡིན་པ་ཡིན་ན་རེད། ཡང་མེད་ན་ཨ་ནི་རྒྱ་བལ་འབྲུག་གསུམ་ནང་ལ་ཡང་གནས་སྟངས་ག་རེ་ཡོད་པ་གཞིར་བཟུང་གི་ཐོབ་ཐང་བསྐྲུན་ཐུབ་ཡས་དེ་ཁག་པོ་རེད་བསམ་གྱི་མེད་ངའི་བསམ་པ་ལ། ལྷག་པར་དུ་ཨ་ནི་ག་ཚོད་ད་ལྟའི་བཀའ་ཤག་རེད། ལྷག་པར་དུ་ཤེས་རིག་གི་སྲིད་ཇུས་ཡིན་པ་ཡིན་ནའི་རེད། དགོངས་པ་བཞེས་སྟངས་ཡིན་པ་ཡིན་ནའི་རེད། དེའི་ཐོག་ལ་ཡང་རྒྱ་ནག་གིས་བོད་པའི་སྐད་དང་རིག་གཞུང་གི་སྲིད་ཇུས་ངོ་བོ་བསྟན་པའི་ཐོག་ནས་སོ་སོ་རང་ཉིད་སྤྱི་འཐུས་ཀྱི་གོ་སྐབས་བྱུང་པ་ཡིན་ན། དེའི་ཐོག་ལ་ད་ལྟ་ནས་བསམ་བློ་བཏང་གི་ཡོད་ལ། ད་ལྟ་ནས་གྲ་སྒྲིག་བྱེད་ཀྱི་ཡོད། དེ་གའི་ཐོག་ལ་ཡང་མ་འོངས་པ་ཏན་ཏན་མི་མང་ཚོ་འདོད་པ་ཁེངས་ཐུབ་པའི་ཅིག་དང་ལོ་ལྔའི་ནང་ལོགས་ལ་ཡང་ཧ་ལ་གང་འཚམ་གྱི་དགོངས་པ་རྒྱབ་ཅིག་གོམ་པ་འདྲ་བོ་ཅིག་ཐེབས་ཡས་ཀྱི་གྲུབ་འབྲས་ཡོང་གི་རེད། ང་མང་ཚོགས་ལ་ཧན་ད་ཞུས་པ་ཡིན་ན་ཞུ་ཐུབ་ཡས་ཀྱི་གནད་དོན་ཅིག་ཡིན་ཞུ་ཡས་ཡིན། ད་ང་ཚོས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཁ་སང་ང་ཚོ་ས་གནས་མང་པོ་ལ་ཕྱིན་པའི་སྐབས་ལ་ཡ། གནད་དོན་གཅིག་དེ་དཔེར་ན་ད་ལྷོ་བྱང་ཨ་རིའི་སྤྱི་འཐུས་ཡིན་པའི་ངོ་བོའི་ཐོག་ནས། ལྷོ་བྱང་ཨ་རིའི་སྤྱི་འཐུས་ཡིན་པའི་ངོ་བོའི་ཐོག་ནས་ད་ག་ཚོད་རེད། སྤྱི་མཐུན་ཚོགས་པ་འདི་གས་དེ་ཨ་ནི་ཁྲིམས་མཐུན་གྱི་ཐོག་ནས་ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་འོག་ལ་ཡོད་པ་ཅིག་ད་དེ་ཁྲིམས་མཐུན་གྱི་བཟོ་ཐུབ་ཀྱི་རེད། ཐུབ་པ་ཅིག་དགོས་ཀྱི་རེད་ཞུ་དུས་ཙམ་པ་ཡང་མང་པོ་ཅིག་གི་དགོངས་ཚུལ་ནང་ལོགས་ལ་ཡང་ཨོ་ལྷོ་བྱང་ཨ་རི་གི་སྤྱི་མཐུན་ཚོགས་པ་འདི་གས་དེ་ཨ་ནི་ག་རེ་ཟེར་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྟངས་འཛིན་བྱས་ནས་ཁོང་ཚོའི་ག་རེ་ཟེར་ཅི་གསུང་བཀའ་སྒྲུབ་ཞུ་དགོས་ཡ་འདྲ་བོ་འདི་འདྲས་ཡིན་ན་ཡག་པོ་ཡོད་མ་རེད་གསུང་མཁན་མང་པོ་འདུག་ཡིན་ན་ང་ཚོས་འདི་ཞུ་གི་ཡོད་མ་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྟངས་འཛིན་གྱི་འོག་ལ་ཨ་ནི་སྤྱི་མཐུན་ཚོགས་པ་དགོས་རེད་ཞུ་བས་འདི། རྒྱ་བལ་འབྲུག་གསུམ་ལ་ང་རང་ཚོ་ད་སྒྲོམ་གཞི་ཆ་ཚང་ཡོད་བསྡད་པ་དེ་དགོན་པ་ཡིན་ན་རེད། སློབ་གྲྭ་ཡིན་པ་ཡིན་ན་རེད། རྒན་གསོ་ཁང་ཡིན་པ་ཡིན་ན་རེད། གནད་དོན་འདི་གས་ཆ་ཚང་ཡོད་བསྡད་པ་དེ་འདི་གས་ཀྱི་མཐུན་རྐྱེན་དེ་བཙན་བྱོལ་ང་ཚོ་ལྷོ་བྱང་ཨ་རི་ལ་ག་ཚོད་རེད། སྤྱི་མཐུན་ཚོགས་པ་འདི་གས་ལ་བསྐྲུན་ཐུབ་པ་ཅིག་ག་འདྲས་བཟོ་ཐུབ་ཀྱི་རེད། ཁྲིམས་མཐུན་གྱི་ཐོག་ནས་ག་འདྲས་བྱེད་ཐུབ་ཀྱི་རེད། ད་ག་ནང་བཞིན་གྱི་འཛིན་སྐྱོང་གི་ངོས་ནས་ཨ་ནི་ལྷོ་བྱང་ཨ་རིའི་ནང་ལ་ཡོད་པའི་སྤྱི་མཐུན་ཚོགས་པ་ཚོ་ལ་ཡང་གཟིགས་རྟོག་མ་གནང་ན་འགྲིག་ཐབས་མེད་པའི་གི་ཆ་རྐྱེན་ག་འདྲས་བསྐྲུན་ཐུབ་ཀྱི་རེད་ཞུ་ཡས་འདི་རེད། འདི་གས་འདི་སྔོན་མ་ཡིན་ནའི་གྲོས་ཚོགས་ནང་བཀའ་མོལ་བྱུང་བསྡད་པ་ཅིག་རེད་ཤག་སྔོན་མ་ཡིན་པ་ཡིན་ནའི་སྤྱི་མཐུན་ཚོགས་པའི་གི་ཚོགས་ཆེན་ནང་ལ་བཀའ་མོལ་མང་པོ་བྱུང་བསྡད་པ་ཅིག་རེད་ཤག་ད་ལྟ་སྔོན་ལས་ལྷག་གི་ཛ་དྲག་ག་ཡོད་པ་ཡིན་ཙང་དེ་ཚོའི་ཐོག་ལ་ཡང་ཏན་ཏན་གྱི་རེ་བ་ཅིག་ལག་ལེན་འཁེལ་ཐུབ་ཡས་དང་གནད་དོན་བྱུང་ཡོང་གི་རེད་བསམ་གྱི་འདུག་ད་ག་ནང་བཞིན་གྱི་ལྷོ་བྱང་ཨ་རིའི་ནང་ལ་སྤྱི་འཐུས་འཕར་ཆ་ཞུ་ཡས། ལྷག་པར་དུ་ཁེ་ན་ཌ་ནང་ལོགས་ལ་ཡང་སྤྱི་འཐུས་དགོས་ཡས་དེ་ཚོ་ད་མེད་དུ་མི་རུང་བའི་ཆ་རྐྱེན། ལྷག་པར་དུ་ལྷོ་བྱང་ཨ་རིའི་སྤྱི་འཐུས་ཡིན་པའི་ངོ་བོའི་ཐོག་ནས་དེ་ཚོ་ད་སྒྲུབ་ཐུབ་པ་བྱེད་ཡས་དེ་ཁག་པོ་ད་རེད་དེ། ཁག་པོ་ཡིན་མིན་ལ་མ་ལྟོས་པའི་ད་དེ་ཚོ་ཐོག་ལ་ཡང་དངོས་ཤུགས་བརྒྱུད་གསུམ་ནས་གང་མགྱོགས་མགྱོགས་གང་མྱུར་མྱུར་འབད་བརྩོན་ལྷོད་མེད་ཞུ་གི་ཡིན། གནད་དོན་གཅིག་དེ་རེད། ད་ག་ནང་བཞིན་གྱི་ང་ཚོས་དེ་བོད་རྒྱ་འབྲེལ་མོལ་གྱི་གནས་བབ་ཀྱི་ཐོག་ནས། བོད་རྒྱ་འབྲེལ་མོལ་གྱི་གནས་བབ་ཀྱི་ཐོག་ནས་ད་ལྟ་ང་ཚོའི་ཞུ་གཏུག་གི་ལས་འགུལ་དེ་ད་ཞེ་པོ་ཅིག་གི་གཟེངས་སུ་ཐོན་པ། ལྷག་པར་དུ་ཅིག་ཨ་རིའི་ནང་ལོགས་ལ་ཡ་ཨ་རིའི་གཞུང་གིས་ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་གཟིགས་སྟངས་རེད། འཛམ་བུ་གླིང་སྤྱི་ཡོངས་ཀྱི་གཟིགས་སྟངས་རེད། ལྷག་པར་དུ་ཅིག་ལྷོ་བྱང་ཨ་རིའི་ནང་ལོགས་ལ་ཡོད་བསྡད་པའི་གི་དེའི་ནང་ནས་ཨ་མི་རི་ཀ་ནང་ལ་ཡོད་བསྡད་པའི་གི་ཨ་ནི་སྤྱི་མཐུན་ཚོགས་པ་དང་ཨ་ནི་མི་མང་ཚོས་ཨ་ནི་ཞུ་གཏུག་གི་ལས་འགུལ་དེ་ཞེ་པོ་ཚགས་ཚུད་པོ་བྱུང་བའི་རྒྱུ་མཚན་གྱི་ཐོག་ནས་ད་ལྟ་ང་ཚོ་དངོས་སུ་གནད་དོན་ག་རེ་གཟིགས་ཐུབ་ཀྱི་རེད་ལབ་ཡིན་ན། གནད་དོན་མང་པོ་ཡོད་པའི་ནང་ལོགས་ནས་ཉེ་ཆར་ཨ་རིའི་གཞུང་གིས་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་ངོས་འཛིན་བྱེད་ཀྱི་ཡིན་གསུང་ཡའི་གནད་དོན་དེ་ག་འདི་ད་རླབས་ཆེན་གྱི་མཛད་འཕྲིན་ཅིག་རེད། ད་འདི་འདྲའི་གི་རླབས་ཆེན་ཅིག་ཨ་མི་རི་ཀ་ལ་ཡོང་གི་ཡོད་པ་ཡིན་ན། ཁེ་ན་ཌ་ལ་ད་ངས་ངེས་པར་དུ་ཡོང་ཐུབ་ཀྱི་རེད་བསམ་གྱི་ཡོད། ད་འདི་ཡོང་མ་ཐུབ་པའི་ཁེ་ན་ཌ་ནང་ལོགས་ལ་ཡང་གྲོས་ཚོགས་ཀྱི་རྒྱབ་སྐྱོར་གནས་སྟངས་རེད། ཁེ་ན་ཌ་ནང་ལོགས་ལ་མི་མང་ཚོས་ཀྱི་ཁེ་ན་ཌ་གཞུང་ལ་འབྲེལ་བ་གནས་སྟངས་རེད། ད་ག་ནང་བཞིན་ཁེ་ན་ཌ་སྲིད་གཞུང་རང་གིས་གོང་ས་མཆོག་ལ་གུས་བརྩི་དང་ལྷག་པར་དུ་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་གཟིགས་ཡོང་དུས་ཙམ་པ། ང་100%ཞུ་ཡས་ད་མེད་དེ། ཡིན་ན་ཡང་ཨ་རིའི་དོན་གཅོད་ཀྱི་ལས་བསྡོམས་སྙིང་བསྡུས་ཡོད་ན། དེའི་ནང་ལོགས་ལ་ཧ་ལམ་80%ནས་85%ཨ་རིའི་ནང་གི་འབྲེལ་བ་དང་ཡིན་གྱི་རེད་བསམ་གྱི་ཡོད། བྱས་ཙང་མ་འོངས་པ་ལ་ཡང་ཁེ་ན་ཌ་ནང་ལོགས་ལ་ཡང་དངོས་གནས་དོན་གཅོད་ཅིག་དགོས་ཀྱི་ཡོད་པ་དང་། འདི་ལྟར་ང་མེད་དུ་མི་རུང་བའི་ཆ་རྐྱེན་ཞེ་པོ་གལ་ཆེན་པོ་རེད་བསམ་གྱི་ཡོད། སྐུ་ངལ་ཡོད་རེད་པས་ཟེར་ན་སྐུ་ངལ་ཏན་ཏན་ཡོད་རེད། ཡིན་ན་ཡང་འདི་ཡང་བསྐྱར་གྲོས་ཚོགས་ནང་ལོགས་གླེང་སློང་མ་བྱུང་བ་མ་རེད། གནད་དོན་འདིའི་ཐོག་ལ་ཡང་ཁེ་ན་ཌ་ནང་ལ་བཞུགས་མཁན་བོད་མི་ཚོས་པ་ཡིན་ནའི་དགོངས་འཆར་མེད་པ་མ་རེད། དཔེ་མ་སྲིད་བསམ་ཚུལ་ཆེན་པོ་ཡོད་རེད། རྒྱ་གར་ནང་ལ་བཞུགས་མཁན་ཚོས་པ་ཡིན་ནའི་ཁེ་ན་ཌ་ནང་ལོགས་ལ་ཅིག་གཞུང་ཚབ་ང་ཚོ་དོན་གཅོད་ཁང་དགོས་ཀྱི་འདུག་ཟེར་ཏེ་རླབས་ཆེན་གྱི་བསམ་ཚུལ་ཤུགས་ཆེན་པོ་རེད། ང་ཚོ་ཨ་རིའི་ནང་ལ་ཡོད་པ་དེ་གའི་ཡིན་ནའི་ད་ག་རང་ཡོད་རེད། བྱས་ཙང་ང་རའི་ངོས་ནས་བལྟས་པ་ཡིན་ནའི་འདི་གཙོ་བོ་དེ་འཛིན་སྐྱོང་ལ་བཀའ་མོལ་ཞུ་ཡས་རེད། ད་ག་ནང་བཞིན་གྱི་ཁེ་ན་ཌ་ནང་ལོགས་ཀྱི་ཊོ་རོན་ཊོ་ལ་ང་ད་འགྲོ་ཡས་ཡིན་པ་ཡིན་ཙང་ངས་ཁོང་ཚོ་ཕ་གིའི་གི་ཆབ་སྲིད་ཀྱི་མི་སྣ་རེད། སྤྱི་ཡོངས་ཀྱི་མང་ཚོགས་ལ་བཀའ་མོལ་ཞུས་ནས་མ་འོངས་པ་དེ་འདྲས་ག་འདྲས་བྱེད་ཐུབ་ཀྱི་རེད། བཀའ་ཤག་ལ་ཡི་མཛད་གཙོ་མེད་བསྡད་པ། གནས་སྐབས་རིང་ག་ལ་ཡ་རེད་བ། འཛིན་སྐྱོང་ལ་མཛད་གཙོ་མེད་བསྡད་པ་དེ་འདྲས་ཀྱི་གང་ཟེར། ང་ཚོ་ད་སྔོན་མ་ནང་བཞིན་གྱི་ལོ་གཅིག་ལོ་གཉིས་ལོ་གསུམ་ད་རེས་གྲོས་ཚོགས་མ་འོངས་པའི་གྲོས་ཚོགས་ཟེར་འདྲས་བཀའ་མོལ་ཞུས་ནས་དུས་ཚོད་མེད་བསྡད་པ་ཡིན་ཙང་ལོ་གཅིག་གཉིས་གསུམ་གྱི་ནང་ལོགས་ལ་ཡ་གང་ལྟར་འདི་ཚོ་ལག་ལེན་མ་བྱས་ན་འགྲིག་ཐབས་མེད་པ་ཡིན་དུས་ཙམ་པ། ཨ་ནི་ཁེ་ན་ཌ་ནང་ལོགས་ལ་ཡ་ཅིག་སྤྱི་འཐུས་ཡོང་ཐུབ་ཡས་དང་ལྷག་པར་དུ་དོན་གཅོད་གསར་འཛུགས་ཞུ་ཐུབ་པ་བྱས། ད་ག་ནང་བཞིན་གྱི་ཨ་ནི་ག་ཚོད་རེད། བོད་རྒྱ་འབྲེལ་མོལ་དང་འབྲེལ་བ་ཡོད་པའི་ཐོག་ནས་ཞུ་གཏུག་གི་ལས་འགུལ་འདི་ཨ་རི་ནང་ལ་ཡོད་པ་ནང་བཞིན་གྱི་ཁེ་ན་ཌ་ནང་ལོགས་ལ་ཡོང་ཐུབ་པ་འདི་ད་སོ་སོའི་ངོས་ནས་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱེད་ཀྱི་ཡིན། འདི་ཐུབ་ཡས་ཅིག་རེད་ལ་དགོས་ངེས་ཅིག་རེད་ཞུ་ཡས་ད་ཞུ་དུས་འདི་འདྲ་རུ་བྱུང་། ཨ་ནི་ད་རིང་ད་གཙོ་ཆེ་ཤོས་དེ་ངས་དེ་གི་ཞུས་པ་ནང་བཞིན་གྱི་ད་ག་རེ་ཟེར་དགོས་རེད། མང་ཚོགས་ལ་བཀའ་འདྲི་ཞུ་ཡས་དང་གནད་དོན་དེ་ཡིན། ཨ་ནི་འདི་ཞུས་པའི་ཐོག་ནས་ང་རའི་དེ་མང་ཚོགས་ལ་བཀའ་མོལ་ཞུ་ཡས་དེ་དེ་མཚམས་འཇོག་ཞུ་གི་ཡིན། ཨ་ནི་དྲི་བ་དྲིས་ལན་ཡིན་ན་རེད། དོགས་འདྲི་ཡིན་པ་ཡིན་ན་རེད། དེ་འདྲས་ཡོད་པ་ཡིན་ན་ཨ་ནི་གང་ཡོང་ཅི་ཡོང་གི་ཞུ་གི་ཡིན། ད་གང་ལྟར་སྙིང་དོན་འདི་ཨ་ནི་ད་རིང་ང་རའི་བསམ་བློའི་ནང་ལོགས་ལ་བལྟས་ཡོང་དུས་ཙམ་པ་ཨ་ནི་མང་ཚོགས་ཀྱི་ངོས་ནས་ཏན་ཏན་རྒྱབ་སྐྱོར་གྱི་ངོ་བོའི་ཐོག་ནས་སྤྱི་འཐུས་ཀྱི་ཞབས་ཕྱི་ཞུ་བའི་གོ་སྐབས་རག་གི་རེད་བསམ་གྱི་ཡོད། དེ་འདྲས་ཅིག་རག་གི་ཡོད་པ་ཡིན་པའི་དབང་དུ་བཏང་བས་ན་སོ་སོའི་ངོས་ནས་དངོས་གནས་དཀའ་ལས་རྒྱབ་ཀྱི་ཡིན། དུས་ཚོད་ཉི་མ་གཅིག་ཡང་འཕྲོ་བརླག་མ་བཏང་བ་བྱས་འབད་བརྩོན་བྱེད་ཀྱི་ཡིན། ད་ག་ནང་བཞིན་གྱི་བྱས་པ་ཙམ་དུ་མ་ཟད་ཨ་ནི་ཅིག་སྤྱི་འཐུས་ཅིག་ཡིན་པའི་ངོ་བོའི་ཐོག་ནས་བོད་མིའི་བཟང་སྤྱོད་དང་ཁྱད་ཆོས་ལྡན་པ་ཅིག་བྱེད་ཀྱི་ཡིན། གྲོས་ཚོགས་ནང་ལ་ཡིན་པ་ཡིན་ན་རེད། གྲོས་ཚོགས་ཕྱི་ལ་ཡིན་པ་ཡིན་ན་རེད། ད་ག་ནང་བཞིན་གྱི་མང་ཚོགས་ལ་སོ་སོ་སྤྱི་འཐུས་ཡིན་པའི་ངོ་བོའི་ཐོག་ནས་ལོ་5་ཙམ་གྱི་རྗེས་སུ་མ་ཡིན་པར་ལོ་རེ་རེའི་མཚམས་ལ་ཡང་མང་ཚོགས་ལ་མཇལ་བྱས་ལས་དོན་ག་རེ་བསྒྲུབས་འདུག་ག་རེ་བྱས་སོང་ག་རེ་བྱས་མ་སོང་ལས་ཅིག་ག་སོགས་ལས་བསྡོམས་སྙན་སྒྲོན་ཞུ་ཐུབ་པ་བྱེད་ཀྱི་ཡིན། ངས་ཁས་ལེན་འདི་ཞུས་བྱས་ནི་འདིར་མཚམས་འཇོག་ཞུ་གི་ཡིན། ཐུགས་རྗེ་གནང་།